ཁོ་དེ་གི་ཡིན་མ་གཏོགས་ལོ་རྒྱུས་ཀྱི་དོན་གནད་ཡོད་མཁན་ཅིག་སྒོ་རྒྱག་ཡ་ལ་ཆ་ཤས་ལེན་ཡ་ལ་ཡ་ནན་མོ་གི་བསམ་བློ་མཚན་མོ་རྨི་ལམ་ཁོ་རང་གཏོང་མ་མྱོང་། འདི་འདྲ་བཏང་ན་ཧ་ལས་པ་ལོག་མ། རྩ་བ་ཉིད་ནས་འདི་མོས་མཐུན་ཞུ་ཐུབ་ཀྱི་མི་འདུག་གནམ་ཐང་པར་ཁང་སྒོ་རྒྱག་ཡ་ལ་ཡ་དེ། གནམ་ཐང་པར་ཁང་གི་དོན་དག་ལ་མི་རབས་རྒན་པ་དཀའ་ལས་ཞེ་པོ་ཅིག་བརྒྱབ་ཅིང་དེ་ཡང་མཐུན་སྦྱོར་དེ་འདི་ཚོ་ཐོག་ག་ས་ག་ལ་ཞུ་བ་ཕུལ། འདི་འདྲ་བྱས་ཀྱང་གནམ་ཐང་པར་ཁང་རིམ་པ་རིམ་པ་བཞིན་བསྐྱར་གསོ་བྱས་ཀྱི་ནས་ཨ་ནི་པར་སྐྲུན་བྱས། ད་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་ཤེས་བྱ་ཟེར་མཁན་གྱི་ཤེས་བྱ་ཚགས་པར་གྱི་མཚོན་པ་གཅིག་གི་འདི་འདྲ་མང་པོ་ཅིག་པར་སྐྲུན་བྱས་འདི་འདྲ་བྱས་ཡོད། གང་ལྟར་ཀྱང་ཁོ་གི་ནང་ལོགས་ལ་ཡོང་འབབ་དེ་འདི་ཚོ་གོ་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པ་ང་རང་ཚོ་ལོ་རྒྱུས་ཀྱི་དོན་གནད་རྩ་ཆེན་པོ་འདི་སྒོ་རྒྱག་འོང་ཡ་དེ་ཕྱག་སྦྲེལ་བཀུར་འོས་སྤྱི་འཐུས་ཚོ་ཡིན་ན་ཡང་དེ་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་རེད་བསམ་གྱི་འདུག་རྩ་དོན་ཟེར་མཁན་ནི་ཡིན་གཅིག་གི་ནི་ང་ཚོ་འདི་གཅིག་འདོན་སླེབས་འོང་ཡ་གང་ཡང་མ་རེད། འདི་འདྲ་གི་ཐོག་ལ་ང་ཚོ་བསམ་བློ་གཏོང་རིག་པ་སྒྲིམ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས། འདི་ང་ཚོ་ཕར་ཚུར་ཕྱོགས་ཕྱོགས་ཐོག་གང་ཡང་གནད་དོན་མ་རེད། ལོ་རྒྱུས་ཀྱི་གནད་འགག་ཆེན་པོ་ཅིག་དེ་རིང་སྒོ་རྒྱག་གི་ཡིན་ཙང་གསུང་བ་རེད། དོན་དག་གཅིག་འདི་རེད། དོན་དག་གཉིས་པ་དེ་ང་རང་ཚོ་བོད་པ་ཟེར་མཁན་དེ་རྟེན་འབྲེལ་གྱི་བདག་པོ་ཡིན་ལབ་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡར་སླེབས་ན་ལོ་ཁ་དགོས་ཡོད་མ་རེད་ད། ཟླ་བརྗེ་དགོས་ས་མ་རེད། གཅིག་སྒོ་རྒྱག་ཡིན་གཉིས་སྒོ་རྒྱག་ཡིན་ལ་སྒོ་རྒྱག་ཡིན་ལབ་ཡག་གི་གནད་དོན་ག་ཚོད་ཆགས་སོང་ད། ང་ཚོ་རྟེན་འབྲེལ་གྱི་ཐོག་ལ་ཡིན་ན་ག་ཚོད་གནོད་ས་རེད། དེ་ང་ཚོ་དགོངས་པ་བཞེས་དགོས་ས་རེད། གནམ་ཐང་པར་ཁང་འགྲོ་སོང་དུ་འདི་འདྲ་ག་འདུག་མེད་པ་ཡིན་ན་གནམ་ཐང་པར་ཁང་ནང་ལས་གཞི་ལ་ཡ་རྒྱ་སྐྱེད་ཁོ་ག་ཟེར་ཚུར་མཁོ་བསྡུ་བྱེད་ཡ་དང་རྒྱ་ཆུང་རུ་གཏོང་ཡ་དང་ཅིག་ལས་བྱེད་ཉུང་དུ་གཏོང་ཡ་ལ་སོགས་པ་འདི་འདྲ་མང་པོ་ཡོད་རེད། འདི་ཁོ་ལས་ཁུངས་ཆ་ཚང་སྒོ་རྒྱག་དགོས་ཡ་གང་ཡོད་མ་རེད་བསམ་འདུག་འདི་བྱེད་དུས་དཔལ་ལྡན་སྲིད་སྐྱོང་མཆོག་ལ་བསྐྱར་དུ་ཞུ་ཡ་ཅིག་ལ་གནམ་ཐང་པར་ཁང་གི་གནད་དོན་འདི་གི་ཐོག་ནས་ཅིག་ལས་བྱེད་ཉུང་དུ་གཏོང་ཡ་དང་ལས་གཞི་རྒྱ་ཆུང་རུ་གཏོང་བྱས་ནས་སྒོ་རྒྱག་མ་དགོས་ཡ་ཅིག་རྩ་འདོན་གནང་རྒྱུ་འདུག་ན་ངེས་པར་དུ་དགོངས་པ་བཞེས་རྒྱུ་ཡོད་ན་བཞེས་རོགས་བྱོས། དེ་སོ་སོ་གི་སེམས་ཚོར་ཆེན་པོ་གི་ཐོག་ནས་ཞུ་གི་ཡོད། དེ་སྒོ་རྒྱག་པ་ཡིན་ན་ཧ་ལས་པ་བློ་ཕམ་ཆེན་པོ་ཡིན་ཟེར། འོ་འདི་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ལྟ་འདི་བདུན་ཚར་ལྔ་གི་ནང་ལོགས་ལ། ད་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ཁང་པ་དང་སྡོད་ཁང་དཀའ་ངལ་མེད་པ་འདི་སྡོད་ཁང་གོ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ཞུ་གསུངས་བཞག་འདུག་འདི་བོད་ནས་ཕེབས་མཁན་རང་ཡིན་པ་ལ་ངོས་འཛིན་ཞུ་བའི་ཐོག་ནས་ཧ་ལས་པ་ཡག་པོ་རེད་ཟེར་ནས་ཞུ་ཡ་ཡིན། ཡིན་ན་ཡང་འདི་བོད་ནས་ཕེབས་མཁན་རེད་ཟེར་དུས་ཙམ་པ་ལོ་ཚད་ག་བ་ནས་འགོ་བཙུགས་དགོས་རེད། ལོ་ག་ཚོད་ཙམ་ནས་བོད་ནས་ཕེབས་མཁན་དེ་1900་ག་ཚོད་ནས་བོད་ནས་ཕེབས་མཁན་ལ་འགོ་བཙུགས་དགོས་རེད། འདི་འདྲ་ཅིག་ད་ལྟ་ཁྱིམ་ཚང་1952་འཛིན་འདུག་འདི་ག་ཚོད་ལོ་གྲངས་འདི་ལོ་འདི་ག་བ་ནས་འགོ་བཙུགས་ནས་བོད་ནས་ཕེབས་མཁན་ལ་ངོས་འཛིན་བྱེད་དགོས་ཡོད་རེད། འདི་ཅིག་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པ་དེ། ད་ལྟ་འདི་བདུན་ཚར་དྲུག་ནང་ལོགས་ལ། ཨ་ནི་དོན་གཅོད་ཁག་གི་འདི་ཚོ་ནང་ལོགས་ལ་ད་ཟུང་དྲུང་གི་གནས་རིམ་ཅིག་ཐོག་ནས་བསྐོས་ཀྱི་ཡིན་ཟེར་འདི་འདྲ་གསུངས་འདུག་སྤྱིར་བཏང་ནམ་རྒྱུན་གྱི་དོན་གཅོད་ཀྱི་ལས་ཁུངས་འདི་ཚོ་ནང་ལས་བྱེད་བསྐོ་ཡ་ལ་སོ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 ་གི་ཡིག་ཚད་བཏང་བྱས་ནས་ཡིག་ཚད་ལོན་པ་ཡིན་ན་དོན་གཅོད་ཀྱི་ནང་ལོགས་ལ་ལས་བྱེད་འགྲོ་ཆོག་ཡ་ཅིག་སོ་སོ་ངོས་ནས་འདི་འདྲ་ཅིག་ཡོད་བསྡད་པ་ཅིག་རེད། འདི་ད་ལྟའི་ཆ་ལ་ཡིག་ཚད་བཏང་ནས་འགྲོ་དགོས་ཡ་དེ་ལམ་ལུགས་དེ་ད་ལྟ་ཡང་ཡོད་རེད་དམ་མ་རེད། དེ་གལ་སྲིད་མེད་པ་ཡིན་ན་ད་འདི་ཟུང་དྲུང་བཏང་ཡ་དེ་ཨ་ནི་བཏང་ལུགས་བཏང་སྟངས་འགྲོ་ལུགས་འགྲོ་སྟངས་དེ་ག་འདྲ་ཡིན་བྱེད་ཀྱི་རེད། བཀའ་ཤག་གི་ད་ལྟ་གི་ལས་དོན་དེ་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་བྱེད་ཀྱི་ཡིན་ཟེར་ནས་ཡང་ནས་བསྐྱར་དུ་ཐེངས་མང་པོ་གསུངས་སོང་། འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་བཟོ་གི་ཡིན་ཟེར་ནས། ད་འདི་ད་ལྟ་འདི་དཔེར་ན་དོན་གཅོད་ཁག་གི་འདི་ཚོ་གི་ནང་ལོགས་ལ་ལས་བྱེད་འདི་འདྲ་བསྐོ་ཡ་དེ་འགྲོ་ལུགས་འགྲོ་སྟངས་ཚད་ལྡན་ག་འདྲ་ཅིག་གི་ཐོག་ནས་བསྐོ་ཡ་རེད། ཡིག་ཚད་ཡང་བཏང་མ་དགོས་པ་ཅིག་འདི་བཀའ་ཤག་རང་གི་ཐད་ཀར་གྱི་དམིགས་འཛུགས་བྱས་ནས་བསྐོ་ཡ་ཡིན་པ་དང་འདི་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་ཆགས་ཀྱི་རེད་པས། དེ་ནི་འདི་འདྲའི་བསྐོ་ཡ་དེ་ནང་ལོགས་ལ་ཨ་ནི་བཀའ་ཤག་གི་དགོངས་པ་དང་མ་མཐུན་པ་གི་ལས་བྱེད་འདི་འདྲ་ཅིག་འཇོན་ཐང་དང་ཤེས་ཚད་ཚང་མ་ཡོད་མཁན་དེ་ཚུད་ཀྱི་རེད་དམ་མ་རེད་ཟེར་ད། འདི་ཡང་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་འདི་གི་ནང་ལོགས་ལ་རང་ཁ་རང་གསོ་ཡོང་ཐབས་ཀྱི་འཆར་གཞི་འདི་འདྲ་འདུག་ཨ་ནི་རང་ཁ་རང་གསོ་གོང་ལ་རང་ཁ་རང་གསོ་བྱེད་ཀྱི་ཡིན་ཟེར། འོག་ལ་ཡང་ཆོས་ཚོགས་ཕྱི་རྒྱལ་ཆོས་ཚོགས་ཁག་ལ་ཡོད་མཁན་གྱི་འདི་ཚོ་རྩ་ནས་ཡང་སྒེར་ཚོགས་ཁག་འདི་ཚོ་རྩ་རོགས་རམ་ལེན་གྱི་ལ་འདྲ་བོ་ཏིས། སྐད་ཆ་སྔ་ཕྱི་མ་མཐུན་པ་འདྲ་བོ་ཆགས་ཀྱི་འདུག་དེ་འདི་ཚོ་གི་གནད་དོན་གྱི་ཐོག་ལ་ཡ་ཆོས་རིག་ལས་ཁུངས་ཀྱི་ཐོག་ལ་འཆར་གཞི་ལེན་ཡག་གི་གྲ་སྒྲིག་ཆ་ཚང་ཡོད། དེ་ནས་ད་ད་ལྟ་འདི་དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དེ་ནང་ལོགས་ལ་ཨ་ནི་སྙན་ཐོ་མང་པོ་བྲིས་བཞག་འདུག་དེ་གི་ནང་ལོགས་ལ་ངས་ང་རང་གི་བསམ་ཚུལ་རེ་བྱས་པ་ཡིན་ན་ཁ་སང་2021་གི་ཨ་ནི་སྤྱི་ཟླ་དྲུག་པ་ནས་སྤྱི་ཟླ་10་པ་བར་གྱི་བར་དུ་ལ་དངུལ་འབོར་ཕོན་ཆེན་པོ་ཞེ་པོ་ཅིག་འགྲོ་སོང་བཏང་འདི་འདྲ་བྱས་ཡོད་རེད། འདི་བཀའ་འཁྲོལ་ཞུ་ས་གང་ཡང་ཡོད་མ་རེད། སྤྱི་འཐུས་ལྷན་ཁང་སྒོ་བརྒྱབ་བྱས་ནས་སྤྱི་འཐུས་ཅིག་ཡང་མེད་པའི་ཁ་ཐུག་དེ་ལ། ཨ་ནི་སྤྱི་འཐུས་ལྷན་ཁང་ནང་ལ་ད་གང་ལྟར་སྤྱི་འཐུས་ཅིག་ཡང་མེད་པའི་ཁ་ཐུག་དེ་ལ་ཨ་ནི་སྤྱི་འཐུས་ལྷན་ཁང་ལ་བཀའ་འཁྲོལ་ཞུ་བ་ངོས་འཛིན་བྱས་པའི་ཐོག་ནས་དངུལ་འབོར་ཕོན་ཆེན་པོ་ཞེ་པོ་ཅིག་བར་བརྒལ་བཀའ་འཁྲོལ་ཞུ་ནས་བཏང་ཡོད་རེད། འདི་ཚོ་བཏང་ཡང་བཏང་པ་དེ། ད་ལྟ་དེ་ཚོད་དཔག་འཆར་རྩིས་ཚོགས་ཆུང་གང་ཡང་འདི་གི་ནང་ལ་གསལ་མི་འདུག་འདི་བཏང་པ་དེ་འགྲིག་ཡོད་པ་དེ་མེད་པ་དེ་ཅི་ལྟར་འདི་བཏང་པའི་བཏང་ལུགས་བཏང་སྟངས་དེ་ཡང་ཟུར་ཙམ་ཤེས་མི་འདུག་བྱས་ཙང་དེ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐུགས་སྣང་རྩ་ནས་མ་གནང་བ་རེད་དང་ཡང་ན་མ་ཤེས་པ་རེད། ག་རེ་རེད། འདི་ང་ཚོ་བསྟན་བཅོས་འདི་འདྲ་ནང་ལ་ཡོད་རེད། ད་འདི་དཔེ་མང་པོ་བཞག་ཆོག་མི་འདུག་གླང་ཆེན་ལ་དཔེ་བཞག་ན་སྐྱོན་གྱི་མ་རེད་བསམ་འདུག་ང་ཚོ་གླང་ཆེན་གཟིགས་སྟངས་མཛེས་པ་རེད། མཐོང་ན་ཡང་མ་མཐོང་མདོག་མདོག་ཅིག་འགྲོ་ཡ་དཔེ་བཅོས་འདི་ནང་བཞིན་བྱས་ནས་འདི་གནད་དོན་དངུལ་རྩིས་འདི་བཀའ་འཁྲོལ་ཞུས་པ་འདི་ར་ཧ་གོ་བཞིན་དུ་ཨ་ནི་མ་གོ་མདོག་མདོག་བྱས་ནས་ཨ་ནི་ཚོགས་ཆུང་གི་ཡང་འདི་འདྲ་འདི་འདྲ་བྱས་ནས།